ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་ས་ག་ཟླ་བའི་ཚེས་19་དང་། སྤྱི་ལོ་2015་ལོའི་སྤྱི་ཟླ་6་པའི་ཚེས་6་རེས་གཟའ་སྤེན་པའི་ཉིན་གྱི་གསར་འགྱུར་ཁག་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཁྲུ་ལི་ཡའི་ནང་ཞབས་སོར་འཁོད་གནང་མཛད་པ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བལ་ཡུལ་དུ་ས་ཡོམ་གྱི་གནོད་འཚེ་ཕོག་པའི་བོད་མི་རྣམས་ལ་རོགས་དངུལ་བལ་སྒོར་ས་ཡ་30་འཕར་མ་གནང་རྒྱུ་ཡིན་པའི་གནས་ཚུལ་བཅས་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཨོ་སི་ཁྲུ་ལི་ཡའི་ནང་ཉིན་གྲངས་12་རིང་གི་ཆིབས་བསྒྱུར་མཛད་འཆར་གྱི་ཁོངས་ནས། ཐོག་མར་བྷུ་ལུ་མའུན་ཊེན་གྱི་ས་ཁུལ་ནང་གསང་བ་འདུས་པའི་རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་བཀའ་ཁྲིད་དང་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བཀའ་དབང་སྩལ་གནང་མཛད་རྒྱུ་ཡིན་ཞིང་། དེ་རྗེས་གྲོང་ཁྱེར་བྷི་རེན་སི་བན་དང་ཕེར་ཐི་བཅས་ཀྱི་ནང་བཟོད་པ་དང་སྙིང་རྗེ་ཉམས་ལེན་སོགས་ཀྱི་སྐོར་མང་ཚོགས་ལ་བཀའ་སློབ། ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་སྒོ་ནས་བཀའ་ཆོས་སྩལ་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་མཛད་འཆར་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ། འདི་གའི་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་6་པའི་ཚེས་4་ཉིན་ཨོ་སི་ཀྲེ་ལི་ཡ་ནང་ཞབས་སོར་བདེ་བར་འཁོད་སྐབས། བོད་མི་དང་ཕྱི་མི་དད་ལྡན་པ། བོད་དོན་རྒྱབ་སྐྱོར་བ་ཚོས་ཕེབས་བསུ་གཟབ་རྒྱས་ཞུས་ཤིང་། སྐབས་དེར་ས་གནས་བརྙན་འཕྲིན་ལས་ཁང་ཞིག་གི་བཅར་འདྲིར་བཀའ་ལན་གནང་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Except some different color, otherwise we are same human being. ང་ཚོའི་དབར་ཁ་དོག་མི་འདྲ་བ་དང་ཆོས་ལུགས་མི་འདྲ་བའི་རྗེས་འབྲང་སོགས་ཀྱི་ཁྱད་པར་ཡོད་པ་ལས། གཞི་རྩའི་བསམ་བློ་དང་ཚོར་མྱོང་གི་ཐོག་ནས་གཅིག་མཚུངས་ཡིན་པ་བཀའ་གནང་ཞིང་། རང་ཉིད་འགྲོ་བ་མི་ཐེར་འབུམ་བདུན་གྱི་ཆ་ཤས་ཤིག་ཡིན་པའི་འདུ་ཤེས་ལྡན་པའི་ཐོག་ནས། གཙོ་ཆེ་ཤོས་བྱམས་པ་དང་སྙིང་རྗེའི་བསམ་པ་ལྡན་པའི་ཐོག་ནས་སེམས་ཀྱི་ཞི་བདེ་བསྐྲུན་ཐབས་ལ་འབད་བརྩོན་བྱེད་དགོས་སྐོར་བཀའ་གནང་ཡོད་པ་རེད། ཕྱི་ཚེས་5་ནས་9་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨོ་སི་ཀྲེ་ལི་ཡའི་ནིའུ་སའུཐ་ཝེལ་སི་མངའ་སྡེའི་བྷུ་ལུ་མའུན་ཊེན་རུ། དད་ལྡན་ཆོས་ཞུ་བ་རྣམས་ལ་དཔལ་གསང་བ་འདུས་པའི་རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་བཀའ་ཁྲིད་དང་། དཔལ་རྡོ་རྗེ་འཇིགས་བྱེད་ཀྱི་བཀའ་དབང་སྩལ་གནང་མཛད་རྒྱུ་ཡིན་ཞིང་། ད་རེས་ཀྱི་ཆིབས་བསྒྱུར་འདི་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡ་ནང་ཆིབས་བསྒྱུར་བསྐྱངས་ཐེངས་10་པ་དེ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡུལ་འདིའི་ནང་གི་ཆིབས་བསྒྱུར་ཐོག་མ་དེ་ཕྱི་ལོ་1982་ལོར་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་རེས་ཀྱི་ཨོ་སི་ཀྲེ་ལི་ཡའི་ནང་གི་ཉིན་གྲངས་12་ཀྱི་མཛད་འཆར་གྱི་ཁོངས་སུ། ཕྱི་ཚེས་8་ཉིན་བྷུ་ལུ་མའུན་ཊེན་གྱི་ལོ་ར་ས་གནས་སུ་ཡོད་པའི་ཀ་དུམ་པ་གཞུང་གི་སློབ་གྲྭའི་ནང་བཟོ་པའི་ཉམས་ལེན་སྐོར་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་དང་། དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲེ་ལི་ཡའི་ཀུའིན་སི་ལེན་གྱི་ས་གནས་བྷི་རི་སི་བྷེན་རུ་ཞབས་སོར་འཁོད་གནང་གིས། ཕྱི་ཚེས་11་ཉིན་གྱི་སྔ་དྲོར་འཛམ་གླིང་ཞི་བདེའི་ཆེད་ཆོས་ལུགས་འདྲ་མིན་གྱི་སྐུ་ཚབ་རྣམས་དང་ལྷན་དུ་ཐུགས་སྨོན་གསོལ་འདེབས་ཀྱི་ལྷན་ཚོགས་སུ་དབུ་བཞུགས་མཛད་རྒྱུ་དང་། ཕྱི་ཚེས་11་དང་12་ཉིན་གྲངས་གཉིས་ཀྱི་རིང་བྷི་རི་སི་བྷེན་གྲོང་ཁྱེར་གྱི་ཚོགས་ཁང་ཆེན་མོ་ཞིག་གི་ནང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་སྒོ་ནས་བཀའ་ཆོས་སྩལ་གནང་མཛད་རྒྱུ་ཡིན་འདུག། ཡང་ཕྱི་ཚེས་12་ཉིན་བྷི་རི་སི་བྷེན་གྱི་རི་ཝར་སི་ཊེཇ་ཚོགས་ཁང་ཆེན་མོའི་ནང་སྙིང་རྗེའི་ཉམས་ལེན་སྐོར་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་དང་། ཕྱི་ཚེས་14་ཉིན་གྱི་ཕྱི་དྲོར་ཨོ་སི་ཀྲེ་ལི་ཡའི་ནུབ་ཕྱོགས་པར་ཐི་གྲོང་ཁྱེར་རུ་བློ་སྦྱོང་བའི་ཐབས་གཏོང་ལེན་གྱི་ཉམས་ལེན་སྐོར་མང་ཚོགས་ལ་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་པ་རེད། དམིགས་བསལ་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་ན་དགུང་གྲངས་80་རུ་ཕེབས་པ་དང་བསྟུན། ཨོ་སི་ཀྲེ་ལི་ཡ་ནང་གནས་སྡོད་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲེ་ལི་ཡ་ནང་བསྩལ་རྒྱུའི་མང་ཚོགས་ཀྱི་བཀའ་སློབ་ཡོངས་རྫོགས་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ཚིགས། www.dalailama.com གི་ཐོག་ཐད་གཏོང་ཞུ་རྒྱུ་ཡིན་འདུག། རྒྱལ་དབང་འབྲུག་པ་རིན་པོ་ཆེ་མཆོག་གིས་མ་འོངས་༸གོང་ས་མཆོག་གི་སྐུའི་ཡང་སྲིད་ཚབ་ཏུ་རྒྱལ་ཚབ་བསྐོ་གཞག་བྱ་རྒྱུར་ཁས་ལེན་རྩ་བ་ནས་མེད་ལུགས་གསུངས་འདུག། ད་ལོའི་སྤྱི་ཟླ་5་པའི་ཟླ་མཇུག་ཏུ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གསར་འགོད་པའི་དྲི་བར་ལན་འདེབས་གནང་བའི་སྐབས། རྒྱལ་དབང་འབྲུག་པ་རིན་པོ་ཆེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་༸གོང་ས་མཆོག་གིས་ཐག་གཅོད་གནང་རྒྱུའི་གནད་དོན་ཞིག་ཡིན་པ་ལས། རྒྱ་ནག་གཞུང་དང་ཐ་ན་བོད་མི་གཙོས་པའི་གཞན་སུ་ཞིག་ལ་ཡང་གནད་དོན་དེར་ཐག་གཅོད་བྱེད་དབང་མེད་པ་གསུངས་ཡོད་པ་མ་ཟད། སྔ་མོ་བོད་གཞུང་དགའ་ལྡན་ཕོ་བྲང་གིས་༸གོང་ས་མཆོག་གི་ཡང་སྲིད་རྩད་འཚོལ་མ་ཞུས་པའི་སྔོན། རྒྱལ་ཚབ་བསྐོ་གཞག་བྱ་སྲོལ་ཡོད་པ་དེ་ནི་སྐབས་དེ་དུས་ཀྱི་གནས་སྟངས་ཐོག་ནས་དགོས་ངེས་ཤིག་ཡིན་པ་ལས། ད་ཆ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕུགས་རྒྱང་རིང་པོའི་དགོངས་བཞེས་གནང་སྟེ། ཆོས་དང་སྲིད་གཉིས་ཁ་ཁ་བཟོས་ཏེ་སྲིད་ཀྱི་དབང་ཆ་དམངས་ལ་གནང་ནས། བཙན་བྱོལ་བོད་མི་ཚོས་སྲིད་སྐྱོང་འོས་འདེམས་བྱས་ཡོད་པ་རེད། དེར་བརྟེན་སྲིད་སྐྱོང་དང་རྒྱལ་ཚབ་གཉིས་གཅིག་མཚུངས་ལྟ་བུ་ཞིག་ཡིན་སྟབས། དམིགས་བསལ་རྒྱལ་ཚབ་ཟེར་བ་ཞིག་དགོས་གལ་མེད་པ་གཟིགས་ཀྱི་ཡོད་སྐོར་གསུངས་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བལ་ཡུལ་དུ་ས་ཡོམ་གྱི་གནོད་འཚེ་ཕོག་པའི་བོད་མི་རྣམས་ལ་ངལ་སེལ་རོགས་དངུལ་བལ་སྒོར་ས་ཡ་30་འཕར་མ་གནང་རྒྱུ་ཡིན་སྐོར་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། 2015་ཟླ་བ་6་པའི་ཚེས་4་ཉིན་བཞུགས་སྒར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་དངོས་གྲུབ་རྡོ་རྗེ་ལགས་བཅས་ལྷན་ཞུགས་ཐོག་སྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་སྟེང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བལ་ཡུལ་དུ་ས་ཡོམ་གྱི་གནོད་འཚེ་ཕོག་པའི་བོད་མི་རྣམས་ཀྱི་ཆེད་བར་བརྒལ་ངལ་སེལ་བལ་སྒོར་ས་ཡ་30་གནང་རྒྱུའི་གསལ་བསྒྲགས་གནང་སོང་། རྒྱ་གར་དང་བོད་པའི་གསར་འགོད་པ་བཅས་ལྷན་ཞུགས་ཡོད་པའི་གསར་འགོད་ལྷན་ཚོགས་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་གསལ་དུ། ས་ཡོམ་གོད་ཆག་འོག་འཐོར་བཤིག་བྱུང་བ་ཁག་ལ་གུན་སྐྱོབ་ལས་གཞི་ཁག་གསུམ་སྤེལ་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་དང་། མཁས་པ་ཁག་མང་པོས་རིང་མིན་ཆར་དུས་སྐབས་ནད་ཡམས་དང་དེ་མིན་དཀའ་ངལ་མང་དག་ཅིག་ཡོང་ངེས་ཚོད་དཔག་བྱེད་བཞིན་ཡོད་ན། ཕུགས་སྐྱོལ་བསྐྱར་གསོའི་ལས་འཆར་ཁག་གི་སྔོན་ལ་བར་བརྒལ་ངལ་སེལ་གྱི་ལས་འཆར་དགོས་གལ་གཟིགས་ཏེ། བཀའ་ཤག་ནས་རོགས་དངུལ་ཐབས་འཚོལ་གནང་མུས་ཁོངས་ནས་བལ་སྒོར་ས་ཡ་30་ཐམ་པ་གནང་རྒྱུའི་ཐག་གཅོད་བྱུང་བའི་གསལ་བསྒྲགས་གནང་གི་ཡོད་ཅེས་གསུངས་དོན། བཀའ་ཤག་ཐོག་ནས་ཐུགས་ཐག་གཅོད་བཞག་པ་འདི། གཞི་རྩའི་ཐོག་མ་ཛ་དྲག་ངལ་སེལ་འདི་ཐོག་ནས་དངུལ་ག་ཚོད་བཏང་ཡོད་མེད་འདི་སྔོན་མ་གནང་གྲུབ་པ་རེད། ད་ལོའི་བར་བརྒལ་ངལ་སེལ་ཐོག་ལ་ད་བལ་ཡུལ་སྒོར་མོ་ས་ཡ་30། རྒྱ་གར་སྒོར་མོ་རྒྱ་གར་གྱི་བཤད་སྟངས་བྱས་པ་ཡིན་ན་ཀོ་རོར་3་ཟེར་གྱི་རེད་པ། དེ་འདྲའི་ཅིག་བཏང་ཡག་ཅིག་བྱས་པ་རེད། ཡང་སྲིད་སྐྱོང་མཆོག་གིས་ས་ཡ་30་དེ་དག་ནང་ནས་ས་ཡོམ་འོག་ཤི་སྐྱོན་བྱུང་བའི་བོད་མི་13་གྱི་རྗེས་ཤུལ་ནང་མི་ཚོར་བལ་སྒོར་འབུམ་གཉིས་རེ་བརྩིས་པའི་བལ་སྒོར་འབུམ་26་དང་། ཉམ་ཐག་མི་གྲངས་139་ལ་ཟླ་རེར་འཚོ་སྣོན་འཕར་མ་བལ་སྒོར་3000་རེའི་ཟླ་བ་དྲུག་རིང་བརྩིས་པའི་བལ་སྒོར་འབུམ་25་དང་ཁྲི་གཉིས། སྡོད་ཁང་འཐོར་བཤིག་ཕྱིན་པ་གྲངས་111་ལ་ལྕགས་ཤོག་གི་འཕྲལ་སེལ་སྡོད་ཁང་གསར་རྒྱག་ཆེད་བལ་སྒོར་འབུམ་14་དང་བརྒྱད་ཁྲི། གཞིས་ཁང་དང་ལས་ཤག་ལས་ཁུངས་ཁག་བཟོ་བཅོས་ཆེད་བལ་སྒོར་འབུམ་46། སྦག་ཁང་དང་ཤར་ཁུམ་བཙུན་དགོན་གཉིས་ལ་དམིགས་བསལ་གུན་སྐྱོབ་བལ་སྒོར་འབུམ་30་ཐམ་པ། སློབ་གྲྭ་ཁག་བཟོ་བཅོས་དང་འཕྲལ་སེལ་འཛིན་ཁང་གོ་སྒྲིག་ཆེད་བལ་སྒོར་འབུམ་87། སྨན་ཁང་ཁག་ལ་སྨན་བཅོས་རོགས་སྐྱོར་ཆེད་འབུམ་25་དང་ཁྲི་ལྔ་བཅས་བསྡོམས་བལ་སྒོར་ས་ཡ་30་གནང་རྒྱུ་ཡིན་ཅེས་གསུངས་དོན། ཡོད་དུས་ཁོང་ཛ་དྲག་ཚོགས་ཆུང་རང་ལ་ཁོ་རང་ཚོ་འབུམ་45་དངུལ་ཅིག་ཡོད་པ་ཡིན་པ་ཡིན་ན། ད་ག་ནང་བཞིན་ད་ལྟ་དོན་གཅོད་ཁང་བཟོ་བཅོས་རྒྱག་ཡ་རེད། ད་ག་ནང་བཞིན་ལས་ཁུངས་ཁག་དེ་འདྲ་ཡོད་པ་ཡིན་ན། དེ་དང་གཙོས་པའི་གཞན་དག་ཡང་ང་ཚོ་ད་ལྟའི་བཀའ་ཤག་ནས་ད་ལྟ་ཅིག་དངུལ་བགོ་འགྲེམས་གནང་བཞག་པ་འདི་ཐོག་ལ་གཞན་གནད་དོན་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཡང་ཛ་དྲག་ཚོགས་ཆུང་ལ་དགོས་ཡ་ཆེད་དུ་འབུམ་45་བཞག་བསྡད་ཡོད། དེ་བཞིན་ཡང་སྲིད་སྐྱོང་མཆོག་གིས་ས་ཡ་30་དེ་དག་ནང་ནས་ས་ཡ་15་ལྷག་བོད་རིགས་ནང་ཁུལ་ནས་ཞལ་འདེབས་བྱུང་བ་ཞིག་ཡིན་པ་དང་། དེའི་ཁྲོད་ཕྱི་རྒྱལ་རོགས་ཚོགས་ཁག་ནས་ཡིན་པའི་སྐོར་ལ་འགྲེལ་བརྗོད་གནང་དོན། གཙོ་ཆེ་ཤོས་དོན་གཅོད་ཁག་དང་ས་གནས་དོན་གཅོད་ནས་བསྡུ་རུབ་བྱས་བཞག་པ་ཆགས་ཡོང་གི་ཡོད་རེད། ཨ་ནི་ཡང་ས་ཡ་15་གཡས་གཡོན་ཕྱི་ད་ཕྱི་རྒྱལ་རོགས་དངུལ་ཁག་ནས་བྱུང་བྱས་ཆེ་ཡོང་པའི་ད་ཆེ་བསྡོམས་པའི་ས་ཡ་30་འདུག་ཆགས་བསྡད་ཡོད་རེད་ཞེས་ཞུ་ཡ་ཡིན། དེ་སྔོན་འཛིན་སྐྱོང་བཀའ་ཤག་ནས་ཛ་དྲག་མྱུར་སྐྱོབ་སླད་བལ་སྒོར་འབུམ་16་ཞིག་ཐད་ཀར་ཛ་དྲག་ཚོགས་ཆུང་བརྒྱུད་གནང་ཡོད་པ་དང་། དེའི་རྗེས་ཡང་བསྐྱར་བལ་སྒོར་འབུམ་40་ཐམ་པ་གནང་ཡོད་པ་དེ་དག་ཆ་ཚང་དུས་ཐོག་བགོ་འགྲེམས་གནང་ཟིན་ཡོད་པའི་སྐོར་ལ་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་སོང་། རྒྱ་ནག་དམར་པོའི་གཞུང་གིས་1989་ལོའི་སྤྱི་ཟླ་དྲུག་པའི་ཚེས་4་ཉིན་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་རྒྱ་ནག་གཞུང་གིས་དྲག་གནོན་གྱི་དོན་རྐྱེན་དང་འབྲེལ་བའི་སྐོར། ད་བར་གནས་ཚུལ་ཁ་གསལ་བཟོས་མེད་པ་མ་ཟད། དེའི་སྐོར་གླེང་སློང་ཡང་རྩ་བ་ནས་བྱེད་བཅུག་གི་མེད་ཀྱང་། ཉེ་ཆར་དྲུག་བཞིའི་དོན་རྐྱེན་བྱུང་ནས་མི་ལོ་26་འཁོར་བའི་དུས་དྲན་དང་བསྟུན། ཕྱི་རྒྱལ་གྱི་མཐོ་སློབ་ཁག་ནང་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་སློབ་མ་11་ཐུན་མོང་གིས་བྲིས་པའི་ཡི་གེ་ཞིག་ཡོངས་ཁྱབ་འགྲེམས་སྤེལ་བྱས་ཡོད་པའི་ནང་། ང་ཚོས་རྒྱ་ནག་མི་མང་གིས་སྐབས་དེའི་མི་གསོད་ཁྲག་སྦྱོར་གྱི་དངོས་ཡོད་གནས་ཚུལ་ཤེས་རྟོགས་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་པ་ལས། རྒྱ་ནག་དམར་པོའི་གཞུང་ལ་དོན་རྐྱེན་འདིའི་ཐད་ཡོ་བསྲང་བྱེད་དགོས་པའི་འབོད་སྐུལ་ཞུ་དགོས་དོན་གང་ཡང་མེད། གང་ཡིན་ཟེར་ན། མི་གསོད་ཁྲག་སྦྱོར་བྱེད་མཁན་ཚོར་ཁྲིམས་གཅོད་བྱེད་དགོས་པ་ལས་རེ་སྐུལ་ཞུ་དགོས་དོན་མེད། ང་ཚོས་སྐབས་དེའི་གནས་ཚུལ་དུས་ནམ་ཡང་བརྗེད་ཐབས་མེད་ལ། སྐབས་དེར་མི་གསོད་ཁྲག་སྦྱོར་བྱེད་མཁན་ཚོར་ཁྲིམས་གཅོད་མ་བྱུང་བར། ང་ཚོས་དར་ཕུད་དུས་ནམ་ཡང་བྱེད་ཐབས་མེད་ཅེས་སོགས་བཀོད་ཡོད་པ་རེད། སྤྱི་ལོ་1989་ལོའི་པེ་ཅིན་གནམ་བདེ་སྒོ་མོའི་དྲུག་བཞིའི་དུས་དྲན་སྲུང་བརྩི་དང་བསྟུན། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་བཅས་ཀྱི་གནས་སྟངས་ཐད། ཨ་རིའི་གྲོས་ཚོགས་ནང་ཉན་ཞིབ་ཚོགས་འདུ་ཞིག་ཚོགས་ཡོད་པའི་སྐོར། འདི་གའི་གསར་འགོད་པ་རྡོ་རྗེ་མཚོ་ལགས་ཆེད་བསྐྱོད་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས། ཟླ་འདིའི་ཕྱི་ཚེས་3་ཉིན་གྱི་སྔ་དྲོ་ཨ་མི་རི་ཀའི་གྲོས་ཚོགས་ནང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དམར་གསོད་ཆེན་མོ་བྱུང་ནས་ལོ་ངོ་26་འཁོར་བའི་དུས་དྲན་སྲུང་བརྩིའི་ཐོག་རྒྱ་ནག་ནང་གི་1989་ལོ་དང་2015་ལོའི་གནམ་བདེ་སྒོ་མོ་ཆེ་དང་འགྲོ་བ་མིའི་ཐོབ་ཐང་དམངས་གཙོ་ཞེས་པའི་བརྗོད་གཞིའི་ཐོག་ཉན་ཞིབ་ཚོགས་འདུ་ཞིག་ཚོགས་སོང་། For greater human rights. ཚོགས་འདུ་འདིར་གཙོ་སྐྱོང་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ལས་དོན་ལྷན་ཁང་གི་གཙོ་འཛིན་དང་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་སྒྲིག་འཛུགས་ཀྱི་ལས་དོན་ཚོགས་ཆུང་གི་གཙོ་འཛིན་གྲོས་ཚོགས་འཐུས་མི་སྐུ་ཞབས་Chris Smith ལགས་ཡིན་ཞིང་། ཁོང་གིས་ཚོགས་འདུ་དབུ་འབྱེད་དང་བཅས་གསུངས་དོན། Tiananmen Square has come to symbolize the persistent and brutal lengths The Chinese Communist Party will གནམ་བདེ་སྒོ་མོ་ཆེའི་དོན་རྐྱེན་དེ་ནི་རྒྱ་ནག་གུང་ཁྲན་ཚོགས་པས་གདུག་རྩུབ་དང་དྲག་གནོན་ལ་བརྟེན་ནས་དབང་ཤུགས་རྒྱུན་གནས་ཡོང་ཐབས་བྱེད་པའི་མཚོན་རྟགས་ཤིག་ཡིན། དོན་རྐྱེན་དེས་དེང་རབས་ལོ་རྒྱུས་ཁྲོད་དུ་རྒྱལ་སྤྱིའི་སྟེང་རྒྱ་ནག་གི་ཆེ་མཐོང་ལ་ཆེས་སྡུག་ཤོས་ཀྱི་ཤུགས་རྐྱེན་ངན་པ་ཐེབས་ཡོད་ཅེས་དང་། ཡང་ང་ཚོས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་དམར་གསོད་ཆེན་མོ་དེ་འདིར་གྲོས་ཚོགས་ནང་རྗེས་དྲན་བྱེད་ཀྱི་ཡོད་ལ། དེ་བཞིན་དོན་རྐྱེན་དེའི་ཁྲོད་མི་ཇི་ཙམ་འཆི་སྐྱོན་བྱུང་ཡོད་པ་ད་དུང་ཡང་གསལ་བོ་བྱུང་མེད་པ། ཡང་མི་ཇི་ཙམ་འཛིན་བཟུང་བྱས་པ་དང་མང་པོ་ཞིག་བཙན་བྱོལ་དུ་འགྲོ་དགོས་བྱུང་བ་སོགས་ཀྱང་དྲན་གྱི་ཡོད་ཅེས་གསུངས་པ་མ་ཟད། ཉན་ཞིབ་ཚོགས་ཐོག་ཏུ་དཔང་སྐྱེལ་གཏམ་བཤད་གནང་མཁན་གྱི་གྲས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་དང་ད་ལྟ་ཨ་རིའི་ཧར་ཝར་ཌི་སློབ་གྲྭ་ཆེན་མོའི་ནང་ཁྲིམས་ལུགས་སློབ་གཉེར་བྱེད་བཞིན་པའི་ཐེང་པིའོ་དང་། ཕྱི་ཕྱོགས་སུ་མིན་ཅིན་གསར་ལས་ཁང་འཛུགས་མཁན་ད་ལྟ་ཨ་རིའི་ནང་ཡོད་པའི་ཧི་ཕིན། དེ་བཞིན་ཨ་རིའི་དུས་རབས་21པའི་ལས་འགུལ་ཚོགས་པའི་འགན་འཛིན་མའི་ཁོ་ཧོ་རོ་ཝེ་ཚ། ཡང་རྒྱ་ནག་གི་དམངས་གཙོ་དོན་གཉེར་བ་དང་སྤྱི་འབངས་ཀྱི་ནུས་སྟོབས་ཞེས་པའི་ཚོགས་པ་དེ་གསར་འཛུགས་མཁན་དབྱང་ཅན་ལི་སོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ཡོད་གནད་དོན་ཁག་གི་ཐོག་དཔང་སྐྱེལ་གྱི་གཏམ་བཤད་སྤེལ་ཡོད་ཅིང་། ཁོང་ཚོ་ཚང་མས་ཨ་རི་དང་རྒྱ་ནག་བར་འབྲེལ་བ་བྱེད་སྐབས་འགྲོ་བ་མིའི་ཐོབ་ཐང་དང་རང་དབང་གི་གནད་དོན་སོགས་ཆ་རྐྱེན་གཙོ་བོར་འཛིན་དགོས་པ་ལས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་འཇོག་མེད་པའི་བྱ་སྤྱོད་རིགས་སྣང་མེད་དུ་གཏོང་མི་རུང་བའི་སྐོར་ནན་བརྗོད་བྱས་བྱུང་། ཐེང་པིའོ་གིས་བོད་ཀྱི་གནད་དོན་ཐོག་བརྗོད་དོན། Since 2009, at least 140 Tibetans have self-immolated in protest of the authorities' brutal domination. པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་དུ་གྱུར་ནས་ལོ་20འཁོར་ཡོད་ལ། བོད་ནང་རང་ལུས་མེར་སྲེག་གཏོང་མཁན་ཚོའི་ནང་མི་ཉེ་འབྲེལ་དང་འབྲེལ་འདྲིས་ཡོད་མཁན་ཁག་ཅིག་ལ་རང་སྲེག་ལ་རོགས་རམ་བྱས་པའི་ཉེས་འཛུགས་ཀྱིས་འཛིན་བཟུང་བཀག་ཉར་དང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར་ཐེར་འདོན་བྱས་སོང་། ཉན་ཞིབ་ཚོགས་འདུ་འཚོགས་སའི་གྲོས་ཚོགས་ཀྱི་ཚོགས་ཁང་འདིའི་ནང་དུ་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་ཆབ་སྲིད་བཙོན་པ་ལིའུ་ཞའོ་པོ་དང་ཡུ་གུར་བ་ཨེལ་ཧམ་ཐོ་ཧི་ཏི་སོགས་ཀྱི་པར་འགྲེམས་སྟོན་བྱས་པའི་ཁྲོད་དུ། ལོ་6གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གླུ་བ་ལོ་ལོ་དང་ཚེ་བཙོན་གྱི་ཁྲིམས་ཐག་བཅད་པའི་དབང་འདུས་གཉིས་ཀྱི་པར་བཞག་འདུག་ཉན་ཞིབ་ཚོགས་འདུ་འདིའི་མཇུག་ཏུ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ལས་དོན་ལྷན་ཁང་གི་གཙོ་འཛིན་གྲོས་ཚོགས་འཐུས་མི་སྐུ་ཞབས་ཁི་རི་སི་སི་མི་ཐི་ལགས་ཀྱིས་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་ཡོད་གནད་དོན་ཁག་སྙན་སེང་ཞུས་ཏེ་རྒྱ་ནག་ཐོག་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་བྱ་རྒྱུར་ཁས་ལེན་ཡང་གནང་སོང་། 2015ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་ནང་བོད་པའི་བུ་མོ་གསུམ་མཉམ་ཞུགས་གནང་ཡོད་པའི་སྐོར་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས། I'm happy to announce three contestants for the Miss Tibet Pageant 2015. བོད་ཀྱི་མཛངས་མའི་འགྲན་བསྡུར་ཐེངས་13པ་དེ་བཞུགས་སྒར་རྡ་རམ་ས་ལར་གསལ་བསྒྲགས་གནང་འདུག་བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་གནང་མཁན་བསྟན་འཛིན་དབང་རྒྱལ་ལགས་ཀྱིས། བོད་མིའི་ཁྲོད་དུ་འགྲན་བསྡུར་གནང་དགོས་པའི་དམིགས་ཡུལ་གཙོ་བོ་དེ་ནི། བོད་ཀྱི་བུད་མེད་ཀྱི་ནུས་སྟོབས་སྤེལ་རྒྱུ་དང་། སྤྱི་ཚོགས་ནང་བུད་མེད་རྣམས་ཀྱི་འཁྲུག་སྙོམས་དར་སྤེལ་གྱི་ཆེད་དུ། སྐུ་ངལ་ཡོད་བཞིན་དུ་གོ་སྒྲིག་གནང་གི་ཡོད་པའི་སྐོར་ངོ་སྤྲོད་གནང་འདུག་ལྷག་དོན་དུ་ཁོང་གིས་ཐེངས་འདི་གི་འགྲན་བསྡུར་ནང་བུད་མེད་མཉམ་ཞུགས་གནང་མཁན་གསུམ་ཡོད་པ་དང་། འགྲན་བསྡུར་གྱི་ལས་རིམ་དེ་ཡང་ཉིན་གཅིག་གི་ནང་དུ་གོ་སྒྲིག་གནང་རྒྱུ་ཡིན་པའི་སྐོར་གསར་འགོད་པར་ངོ་སྤྲོད་འདི་འདྲ་གནང་འདུག་དེ་ནས་ད་རིང་བུ་མོ་གསུམ་ཕེབས་ཤག་ལོ་གཉིས་གསུམ་གཅིག་ལ་འདུག་བྱས་བུད་མེད་གཅིག་མ་ཤེས་མ་ཕེབས་པ་དེ་འདྲ་གནས་ཚུལ་བྱུང་ཡོད་རེད། དེ་ནས་ད་རིང་གསུམ་ཕེབས་པ་དེ་ད་ང་ཚོས་ག་ཞུ་རེད། དགའ་སྤོབས་ལྡན་པའི་ཐོག་ནས་ད་ད་ལྟ་འདི་ཚགས་པར་ཡིན་མཁན་ཚང་མ་ལ་ང་ཚོས་ངོ་སྤྲོད་ཞུས་ཚར་ཚར་རང་ཡིན། ཐེངས་འདི་གི་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ཚེ་རིང་སྒྲོལ་མ་ལགས་ནི་རྒྱ་གར་ལྷོ་ཕྱོགས་ཧུན་སུར་གཞིས་ཆགས་ནས་ཡིན་པ་དང་། པད་མ་ཆོས་སྒྲོན་ལགས་ནི་ལྡེ་ར་ལྡུན་བདེ་སྐྱིད་གླིང་གཞིས་ཆགས་ནས་ཡིན་པ་དང་། བློ་བཟང་སྐྱིད་འཛོམས་ལགས་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཡིན་པ་རེད་འདུག་ཁོང་གསུམ་གྱི་ནང་ནས་ཚེ་རིང་སྒྲོལ་མ་ལགས་ཀྱིས་འགྲན་བསྡུར་ནང་དམིགས་ཡུལ་འདི་འདྲ་ཞིག་འཛིན་ནས་མཉམ་ཞུགས་གནང་གི་ཡོད་པ་རེད་འདུག་ཨ་ནི་འོ་དེ་ངས་གལ་ཆེན་པོ་མཐོང་གི་འདུག་མིས་ཊི་བེཊ་ཅིག་འཛུལ་བར་བྱས་ན། ཅིག་མི་མང་གི་མང་ང་ཐོན་གྱི་གོ་སྐབས་དང་དེ་ཚོ་མང་ང་རག་གི་རེད་བསམ་གི་འདུག་ངས། ཚེ་རིང་སྒྲོལ་མ་ལགས་སྨན་ཞབས་ཀྱི་ཕྱག་ལས་གནང་བཞིན་པ་ཡིན་པ་དང་། དེ་བཞིན་དབྱིན་ཇིའི་དགེ་རྒན་གནང་བཞིན་པ་པད་མ་ཆོས་སྒྲོན་ལགས་ཀྱིས་མཛངས་མའི་འགྲན་བསྡུར་ནང་མཉམ་ཞུགས་གནང་རྒྱུ་དེ་ནི་བོད་ཀྱི་བུད་མེད་དཀྱུས་མ་གཅིག་ལ་དམངས་ཁྲོད་དུ་ཐོན་རྒྱུ་གི་གོ་སྐབས་བཟང་པོ་ཞིག་ཡིན་པ་ངོས་འཛིན་གནང་གི་འདུག་ད་ལྟ་དེ་Miss Tibet Beauty Pageant ལབ་ཡ་དེ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་གང་ཡིན་ཟེར་ན། དེ་ལ་ང་ཚོ་ང་བུ་མོ་དཀྱུས་མ་གཅིག་ལ་མི་འདུག་དེ་འདྲའི་པི་ལེཊ་ཕོམ་གཅིག་རག་ང་རང་གི་སེམས་པ་ནང་ལོགས་སྐད་ཆ་བཤད་འདོད་ཡོད་རྒྱུ་ཚང་མ་བཤད་རག་གི་འདུག་ཨ་ནི་དེ་མིན་པ། འཛམ་གླིང་ནང་ལོགས་ལ་ང་སྟོན་ཐུབ་ཀྱི་འདུག་ང་བུ་མོ་གཅིག་བོད་པ་བུ་མོ་གཅིག་གིས་ང་ལ་ཡང་ཐོབ་ཐང་ཡོད་རེད། ཐེངས་འདི་གའི་མཛངས་མའི་འགྲན་བསྡུར་ནང་ཨང་དང་པོ་ལ་ཧིན་སྒོར་100000་དང་། གཉིས་པ་ལ་50000། གསུམ་པ་ལ་25000་ཕུལ་རྒྱུ་ཐུགས་གཏན་འཁེལ་ཡོད་པ་རེད་འདུག་མཛངས་མའི་འགྲན་བསྡུར་ཐེངས་དང་པོ་དེ་ཕྱི་ལོ་2002་ལོར་གོ་སྒྲིག་གནང་ཡོད་ཅིང་། དེ་དུས་བོད་ཀྱི་མཛངས་མའི་འགྲན་བསྡུར་ནང་ ཨང་དང་པོ་ཐོན་པ་དེ་སྒྲོལ་མ་ཚེ་རིང་ལགས་ཡིན་པ་རེད། དེ་རིང་གི་དཔྱད་གླེང་ལེ་ཚན་ནང་ཉེ་སྔོན་བོད་ཀྱི་རྒྱལ་ས་ལྷ་ས་ནས་བོད་མི་གཉིས་ལོ་3་བཙོན་འཇུག་གི་རྗེས་སུ་གློད་གྲོལ་བཏང་ནས་རྔ་བར་འབྱོར་བ་དེས་བོད་ནང་རང་ལུས་མེར་སྲེག་གནང་མཁན་ཚོའི་ནང་མི་དང་འབྲེལ་ཡོད་མི་སྣར་རྒྱ་ནག་གཞུང་གིས་དམ་དྲག་བཙོན་འཇུག་སུན་གཙེར་སོགས་ཇི་ཙམ་བྱེད་ཀྱི་ཡོད་པ་མཚོན་ཐུབ་པ་ཞིག་ཡིན་པའི་སྐོར། འདི་གའི་རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་ཨམ་སྐད་ཀྱི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་གཉིས་གླེང་མོལ་གནང་གི་རེད། བཀྲ་ཤིས་བདེ་ལེགས། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ང་ཀརྨ་རྡོ་རྗེ་ཡིན། ཉེ་སྔོན་ཕྱི་ཟླ་6་པའི་གི་ཚེས་1་ཉིན་བོད་རིགས་བུད་མེད་འཕགས་མ་ལགས་དང་ཁོང་གི་ཚ་བོ་འཇིགས་མེད་ལགས་གཉིས་ལྷ་ས་ཆུ་ཤུར་བཙོན་ཁང་ནས་ལོ་3་གི་བཙོན་འཇུག་ནས་གྲོལ་ནས་མི་ཚེ་སྐྱེལ་ནས་མཐའ་མ་ཨ་ནི་བཙོན་དུས་རྫོགས་ནས་རྔ་པ་ཁུལ་དུ་འབྱོར་ཡོད་པ་རེད། ཁོང་གཉིས་བཙོན་ཁང་ནང་ལོ་3་བཙོན་འཇུག་གི་དཀའ་སྡུག་མྱོང་དགོས་པའི་རྒྱུ་མཚན་ནི་རྒྱ་ནག་གིས་བོད་ནང་བོད་ཀྱི་རང་དབང་གི་ཆེད་དུ་བོད་མི་རྣམས་ཀྱིས་རང་ལུས་མེར་སྲེག་གི་གནས་ཚུལ་དང་འབྲེལ་བའི་ཐོག་ནས་དམ་དྲག་དང་རྡུང་རྡེག་བཙོན་འཇུག་གིས་མཚོན་གྱི་ཡོད་པའི་གནས་ཚུལ་གཅིག་རེད། འཕགས་མ་ལགས་དང་འཇིགས་མེད་ལགས་ཙམ་མ་ཟད་ད་ལྟ་བར་དུ་བོད་ནང་དུ་བོད་མི་141་གིས་བོད་མིའི་རང་དབང་གི་ཆེད་དུ་རང་ལུས་མེར་སྲེག་གནང་ནས་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་བའི་ནང་དུ། ནང་མི་དང་འབྲེལ་ཡོད་བོད་མི་རྣམས་ལ་དམ་དྲག་གི་བཙོན་འཇུག་གི་གནས་ཚུལ་མང་པོ་བྱུང་ཡོད་པ་རེད། གནད་དོན་དེའི་སྐོར་ང་ཚོས་ཨ་མདོའི་སྐད་གདངས་ཀྱི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་མཉམ་དུ་ང་ཚོ་དཔྱད་གླེང་ཞུ་གི་ཡིན། དཔལ་ལྡན་རྒྱལ་ལགས་ལེ་ཚན་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ། ད་ལྟ་ངས་གོང་དུ་ངོ་སྤྲོད་ཞུ་བ་ནང་བཞིན་གྱི་ད་ལྟ་ཉེ་ཆར་གློད་གྲོལ་བཏང་པའི་འཕགས་མ་ལགས་དང་དེ་ནང་བཞིན་ཁོ་རང་གི་ཚ་མོ་འཇིགས་མེད་ལགས་དེ་ད་ལྷ་ས་ནས་ཅིག་ལོ་3་བཙོན་འཇུག་བྱས་ནས་གློད་གྲོལ་བཏང་དགོས་པའི་རྒྱུ་མཚན་དེ་རང་ལུས་མེར་སྲེག་དང་འབྲེལ་བ་ཅིག་ཆགས་ཀྱི་འདུག་བ་ལགས། རེད། ཀརྨ་ལགས། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ད་ཕྱི་ལོ་2012་ཀྱི་ཕྱི་ཟླ་5་པའི་ཚེས་7་ཉིན་གྱི་ལྷ་ས་གི་ཇོ་ཁང་གི་དེ་ནས་ལོ་གཞོན་གཉིས་ཀྱིས་མེ་སྲེག་བཏང་ཡོད་པ་རེད། རྡོ་རྗེ་ཚེ་བརྟན་ཟེར་མཁན་ཅིག་དར་རྒྱས་ཟེར་མཁན་ཅིག་གིས། ད་ཁོ་གཉིས་ཀྱི་འབྲེལ་བ་ཡོད་པའི་སྒང་ནས་ད་ལྟ་གི་འཕགས་མ་ལགས་ར་ཨ་ནི་འཇིགས་མེད་གཉིས་ཀ་འཛིན་བཟུང་བྱས་ཏེ་ད་བོད་རང་སྐྱོང་ལྗོངས་ནས་བཙོན་འཇུག་ཁྲིམས་ཐག་ལོ་3་བཅད་འདུག་བ། ད་ཁོ་ཚོ་བཙོན་འཇུག་ཁྲིམས་ཐག་དེ་ཚང་བྱས་ནས་ནི་མར་ཁ་སང་ཨ་མདོ་ལ་མར་ཕེབས་དུས་སྒང་ལ་ཁྲིན་ཏུའུ་གནམ་ཐང་ཡོང་དུས་ད་ནང་མི་དང་སྤུན་ཀྱག་གྲོགས་པོ་དེ་ཚོ་གིས་དཔེ་དེ་ཅིག་བསུ་མ་བྱས་ནས་དེ་འདྲ་བྱེད་ཀྱི་འདུག་ད་སྤྱིར་བཏང་བཙོན་ཁང་ནང་ནས་མང་པོ་ཅིག་དེང་སང་ལྷོད་ཡོང་གི་འདུག་ལ། དེ་ལ་ཡང་བོད་ནང་ལ་ཅིག་བསུ་མ་བྱེད་མཁན་དེ་འདྲ་མང་པོ་འདུག་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་རེད། ད་རང་ལུས་མེར་སྲེག་འདི་ལ་བརྟེན་བྱས་ནས་ཁོ་གཉིས་གཅིག་པུ་མ་རེད། ནང་མི་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོང་གི་འདུག་བ། ལགས། ཏན་ཏན་རེད། ད་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཡོང་གི་རེད། ད་ཉེ་ཆར་རང་ལུས་མེར་སྲེག་བྱེད་མཁན་རྟའུ་ནང་གཅིག་བྱུང་བ་རེད། རེད་བ་ལགས། བསྟན་འཛིན་རྒྱ་མཚོ་བྱུང་བ་རེད། ད་དེ་ལས་ཡིན་པ་ཡིན་ནའི་ཁོ་རང་ནང་མི་དང་འབྲེལ་བ་གཅིག་ཆགས་པ་རེད། དེ་ནང་བཞིན་གྱི་ཡང་ད་ལྟ་འདི་ད་ལྟ་སངས་རྒྱས་མཚོ་ཁོ་རང་གཉིས་ཀྱི་ཡིན་པ་ཡིན་ནའི་གནས་ཚུལ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཡང་ནང་མི་ལ་བརྡབ་གསིག་ཡོང་བའི་གནས་ཚུལ་དེ་ནི་ད་ཉེ་ཆར་གྱི་གནས་ཚུལ་རེད་བ། ད་དེ་ཙམ་ན་མིན་པའི་རྒྱ་ནག་གི་ད་གཞུང་ཟེར་ནའི་རེད། ས་གནས་ཀྱི་ད་ཅིག་རྫོང་། ད་རྔ་བ་ཁུལ་ཡིན་པ་ཡིན་ན་མཛོད་དགེ་རྫོང་། མཛོད་དགེ་རྫོང་རང་གི་ཨ་ནི་ཅིག་ནང་མི་ལ་དམིགས་བསལ་གྱི་བརྡབ་གསིག་དང་དམ་དྲག་སུན་གཙེར་བྱེད་ཡག་གི་ཆེད་དུ་ཨ་ནི་ས་གནས་རང་ནས་སྒྲིག་གཞི་གསར་པ་དེ་འདྲ་གཏན་འབེབས་བྱས་བྱས་ནས་དམ་དྲག་བྱས་པའི་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་བ། རེད། ཀརྨ་ལགས་ཁྱེད་རང་གསུངས་པ་ནང་བཞིན་ད་ཐེངས་དང་པོ་རང་ལུས་མེར་སྲེག་བཏང་དུས་ལ་རྒྱ་ནག་གཞུང་གིས་ཅིག་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཅིག་ནང་མིའི་དཀའ་ངལ་ཡོད་པ་འདྲ་བོ། སེམས་ཚོར་མ་ཟིན་པ་འདྲ་བོ་དེ་འདྲ་ཞིག་བཤད་བསྡད་ཡ་རེད། ད་ཕྱི་ལོ་2012་ཀྱི་རྗེས་དུ་བ་ཞིག་ལ་ཨ་ནི་གཞུང་འབྲེལ་གྱི་ཡི་གེ་བཀྲམ་བྱས་ནས་ད་རང་ལུས་མེར་སྲེག་བཏང་ཡ་ལ་ཅིག་འབྲེལ་བ་ཡོད་པ་དང་ནང་མི་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཅིག་ཆད་པ་བཅད་ཀྱི་ཡིན། ཨ་ནི་གྲོང་པ་ཅིག་གི་ནང་ནས་ཅིག་རང་ལུས་མེར་སྲེག་བཏང་ཡ་གི་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་རྒྱ་ནག་གཞུང་གིས་ཅིག་རོགས་རམ་བྱེད་དགོས་ནོ་དེ་གྲོང་པ་ཆ་ཚང་ལ་བྱེད་ཀྱི་ཡིན། དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རང་ལུས་མེར་སྲེག་བཏང་མཁན་གང་ལ་གང་འཚམ་མང་པོ་ཅིག་བྱུང་དུས་སྒང་ལ། ད་མི་དེ་ད་ལྟ་རང་ལུས་མེར་སྲེག་བཏང་བྱས་ནས་ཤི་ཡོད་མེད་དང་ག་བ་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ནང་ན་ཅིག་མངོན་མིན་གྱི་ཆོས་ཅིག་ཡོད་དུས་སྒང་ལ་ཡང་ལམ་སང་ཉེན་རྟོག་པ་ཡོང་བྱས་ནས་སོ་སོ་གི་སྤུན་ཀྱག་ཟིན་འགྲོ་ཡ་ད་དེ་འདྲའི་དཀའ་ངལ་མང་པོ་འདུག་བ། ལགས་རེད། ད་དེ་ཙམ་ཚད་ཀྱི་ཡོད་མ་རེད། ད་ད་ལྟ་ཀན་སུའུ་དང་མཚོ་སྔོན་ད་དེ་ཚོའི་ཁུལ་ནང་སྤྱིར་བཏང་གི་ད་ཨ་མདོ་ཁུལ་ཡིན་ན་ས་ཁུལ་དེ་ཚོ་གཉིས་ནང་ལ་རང་ལུས་མེར་སྲེག་བྱེད་མཁན་མང་པོ་བྱུང་བ་རེད། ལྷག་དོན་རྔ་བ་ཁུལ་དེ་ཚོ་ནང་ལོགས་རེད། ཐ་ན་ཡན་ཆོད་ནས་ས་ཁུལ་གཅིག་གི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཁོ་རང་གི་ད་སྤུན་ཀྱག་རང་ལུས་མེར་སྲེག་བྱས་པའི་གི་དེའི་གི་གནད་དོན་ཐོག་ནས་ཁོ་རང་དེ་ཕུང་པོ་དེ་ད་ཕུང་པོ་ཅིག་ཡོད་རེད་བ། དེ་ཡང་བདག་པོ་བྱས་པ་ཙམ་གྱིས་ཨ་ནི་ནང་མི་དེ་ལ་དཀའ་ངལ་དང་ད་ཅིག་བཙོན་འཇུག་གི་དེ་འདྲས་ཀྱི་ཁྲིམས་ཐག་བཅད་པའི་གནས་ཚུལ་དེ་འདྲས་བྱུང་བ་རེད་བ། ད་དེ་ནང་བཞིན་གྱི་ད་ཅིག་རང་ལུས་མེར་སྲེག་གཅིག་པོ་མ་རེད། ད་ཆབ་མདོ་ཁུལ་ལ་ཡིན་པ་ཡིན་ནའི་ད་ལྟ་འཕགས་པ་རྒྱལ་མཚན་ཟེར་མཁན་ཅིག་ཁོ་རང་ད་ཅིག་གཏེར་ཁ་སྔོག་འདོན་ཐོག་ལ་ཨ་ནི་ཁོ་རང་གིས་ད་ཅིག་བློས་བཏང་བྱས་བྱས་ནས་ཁང་པ་ནས་མར་མཆོངས་བྱས་ངོ་རྒོལ་བྱས་པའི་གནས་ཚུལ་དེ་འདྲས་བྱུང་བ་རེད། དེ་དུས་ཡིན་པ་ཡིན་ནའི་ཁོ་རང་གི་ཨ་ཁུ་དང་ནང་མི་ལ་དཔེ་མི་སྲིད་ཀྱི་སུན་གཙེར་ཨ་ནི་ཅིག་གི་གནས་ཚུལ་དེ་འདྲས་བྱུང་བའི་གནས་ཚུལ་དེ་འདྲས་བྱུང་འདུག་བ་ལགས། རེད་རེད། ད་དེ་རང་ལུས་མེར་སྲེག་སྒང་ལ་ད་ལྟ་ཀརྨ་ལགས་གསུངས་པ་ནང་བཞིན་གྱི་ དཔེར་ན་ཨ་མདོ་རྔ་བ་ས་ཁུལ་ནས་ཡང་བློ་བཟང་དཀོན་མཆོག་ཟེར་མཁན་ཅིག་ལོ་2་ཕར་འགྱངས་གི་ཚེ་བཙོན་ཁོ་རང་བྱས་ཡོད་རེད་བ། ད་དེ་ཅིག་རང་ལུས་མེ་སྲེག་བཏང་ཉེས་ལ་ཀུན་སློང་ཟེར་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ད་ཡིན་ན་བཙོན་ཁང་ནང་ཁྲིམས་ཁང་ནང་ཡོང་བྱས་ནས་ཁྲིམས་བཤེར་བྱེད་དུས་སྒང་ལ་ཚད་ལྡན་གྱི་ཁྲིམས་བཤེར་ཅིག་ཡོང་གི་ཡོད་མ་རེད། ད་རྒྱ་ནག་གཞུང་གི་ཅིག་ང་ད་ཁོ་རང་ཚོ་ཡིན་ན་ཁོ་རང་དམིགས་བསལ་གྱི་ཁྲིམས་རྩོད་པ་དེ་འདྲའི་གཞུང་གི་ཅིག་ཡོད་པ་དེ་མ་གཏོགས་སོ་སོ་སྒེར་གྱི་ངོས་ནས་ལབ་ཡ་དེ་འདྲའི་བྱུང་གི་མི་འདུག་བ། དེ་འདྲའི་སྒང་ལ་ཅིག་འདི་བ་ནས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གི་ཡིན་ན་ར་རྒྱ་ནག་གཞུང་འབོད་སྐུལ་ག་རེ་ཞིག་ཡོད་ཟེར་ན། དེ་འདྲའི་གི་ཁྲིམས་ཆད་བཅད་རྩ་བའི་འགྲིག་གི་ཡོད་མ་རེད། ཁྲིམས་བཤེར་བྱས་ན་ཚད་ལྡན་གྱི་ཁྲིམས་བཤེར་ཞིག་བྱེད་དགོས་རེད་ཟེར་དེ་འདྲའི་འབོད་སྐུལ་ཞིག་ཡོད་རེད། དེ་ཡིན་ན་ར་ད་རང་ལུས་མེ་སྲེག་གི་སྐོར་ཡོང་དུས་གི་ལ་དངོས་གནས་རྒྱ་ནག་གཞུང་གི་ཁོ་རང་ཚོ་གི་ག་རེ་བྱེད་ཀྱིན་རོགས་ཅིག་རེད་ད། ཨོ་རེད་བ་རེད་བ། ད་དེ་བྱས་ཡོང་པའི་སྒང་ལ་སྤྱིར་བཏང་གི་ད་ཅིག་རང་ལུས་མེ་སྲེག་གི་ད་ལྟ་བར་དུ་ང་ཚོས་སྔོན་ང་ཚོས་ཞུས་པ་ནང་བཞིན་བྱས་ནས་ད་2000་ད་ལྟ་15་ལ་ཡིན་པ་ཡིན་ནའི་ཨ་ནི་འདུག་སེ་བྱས་ནས་ཧ་ལམ་ད་ཅིག་གི་ལྔ་དྲུག་ཅིག་བྱུང་བ་རེད། དེ་ནང་བཞིན་གྱི་ཕྱི་ཟླ་5་པ་གཅིག་པོ་ནང་ལོགས་ལ་ཧ་ལམ་མི་གཉིས་ཀྱི་འདུག་སེ་བྱུང་བ་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ལྟ་བུ་རེད། དེ་ནང་བཞིན་གྱི་ད་ལྟ་དེ་སངས་རྒྱས་མཚོ་ཁོ་རང་གི་ཐོག་ལ་ཡིན་པ་ཡིན་ནའི་ཅིག་ནང་མིའི་ཐོག་ལ་དམིགས་བསལ་གྱི་བརྡབ་གསིག་བཏང་བའི་གནས་ཚུལ་དེ་འདྲའི་ཅིག་རིམ་པ་ཅིག་འཁོད་བསྡད་ཀྱི་ཡོད་རེད། ལྷག་དོན་དུ་ཁྱེད་རང་གིས་ད་ལྟ་གོང་དུ་ཅིག་གསུངས་པ་ནང་བཞིན་བྱས་ནས་རྔ་བ་དང་ཨ་ནི་ལྷག་དོན་དུ་ད་ལྟ་མཛོད་དགེ་རྫོང་དང་དེ་ནང་བཞིན་གྱི་ད་ཅིག་བོད་ཀྱི་ཀན་སུའུ་ཁུལ་གྱི་ས་ཁུལ་ཁག་ཁ་ཤས་ནང་ལོགས་ལ་གཞུང་འབྲེལ་རང་གིས་དམ་དྲག་བྱས་ནས་ད། ནང་མི་དང་ཡིན་དེ་ཡིན་ཏེ་དེའི་གི་གྲོང་པ། གྲོང་པ་དེ་གི་འགོ་ཁྲིད། གྲོང་པ་དེ་གི་ད་ཅིག་གཞན་དག་གི་འབྲེལ་བ་ཚང་མ་ཡིན་ལས་ཅིག་དམ་དྲག་བྱས་བྱས་ནས་ཐ་ན་ཡན་ཆད་ནས་ཁོང་ཚོ་ཡིན་པ་ཡིན་ནའི་ས་ཁུལ་དེ་ནས་ཕྱིར་ལོག་འགྲོ་མ་ཆོག་པ་དང་། ས་ཁུལ་དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་སྤྱིར་བཏང་ད་ལྟ་བར་དུ་གཞུང་གིས་ཅིག་ངལ་སེལ་གྱི་རོགས་པ་སྤྲད་ཀྱི་ཡོད་ན་དེ་ལོ་3་ལས་ཕར་ཕྱིར་འགྱངས་བྱས་རོགས་དེ་འདྲས་དང་། དེ་ནང་བཞིན་གྱི་ས་ཁུལ་དེ་ཚོའི་ནང་ལོགས་ཅིག་ཡར་རྒྱས་དང་འཕེལ་རྒྱས་ཀྱི་ལས་རིམ་དེ་ཚོ་ཡིན་ན་དེ་ཚོ་མཚམས་འཇོག་བྱས། དེ་འདྲའི་གི་ཅིག་དམ་དྲག་ཡ་དེ་འདྲས་བྱེད་ཀྱི་འདུག་བ་ལ། རེད་རེད། ད་རྩ་བའི་ཆ་ནས་རང་ལུས་མེར་སྲེག་བཏང་ཡ་དེ་དཔེ་དེ་ཅིག་དོན་དག་འདི་ད་བོད་ཕྱི་ནང་ཟེར་ན་རེད། ནང་ཟེར་ན་རེད། རྒྱ་མིའི་གཞུང་ཡིན་ན་རེད། ཚང་མ་ལ་ཅིག་ཚོར་བ་རྣོན་པོ་གི་དོན་དག་ཅིག་རེད། དེ་འདི་ག་རྒྱ་ནག་གཞུང་ནས་ཡིན་ན་ར་ད་འདི་མ་བྱུང་ན་ཏན་ཏན་བསམ་གི་ཡོད་རེད། ད་ཡིན་ན་ཁོ་ཚོ་བཀག་ཡ་གི་ཐབས་ལམ་དེ་སྒང་ནས་ཨ་ནི་ཅིག་ནང་མི་ལ་ཆད་པ་བཅད། ཨ་ནི་ཅིག་འབྲེལ་བ་ཡོད་མེད་ཚང་མ་ལ་ཅིག་ཉེས་འཛུགས་བྱེད་དུས་སྒང་ལ་ཨ་ནི་རང་བཞིན་གི་མི་གི་ནང་གི་ཅིག་ག་རེ་ཟེར་བ་མ་དགའ་བ་དེ་ཤུགས་ཆེ་རུ་འགྲོ་གི་འདུག་བ། ད་དེ་འདྲའི་དཀའ་ངལ་ཅིག་ཡོང་གི་འདུག་ད་ཕྱི་ལོགས་ནས་ཡིན་པ་ཡིན་ན། ང་ཚོ་སྲིད་སྐྱོང་གི་ངོས་ནས་དེ་འདྲའི་གསུང་གི་ཡོད་རེད། ད་རང་ལུས་མེར་སྲེག་ཐེ་བའི་ཉེན་ཚབས་ཅན་གྱི་ལས་འགུལ་འདི་འདྲའི་མ་སྤེལ་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་གི་ཡོད་རེད། ཨ་ནི་རྩ་བའི་ཆ་ནས་ད་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་འདི་འདྲའི་ད་ལྟའི་སྒང་ལ་ལོ་ཆུང་ཆུང་མང་པོ་ཡོད་རེད། ཨ་ནི་ཁ་ཤས་ཅིག་ཕྲུ་གུ་ཆུང་ཆུང་ད་ཕྲུ་གུ་20་ཕྲུ་གུ་མ་འཇོན་ནས་དེ་འདྲའི་མང་པོ་ཅིག་ཡོད་རེད་བ། དེ་བྱེད་དུས་སྒང་ལ་ད་རྒྱ་ནག་གཞུང་གི་ངོས་ནས་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ཡང་རང་ལུས་མེར་སྲེག་བཏང་མཁན་སུ་དང་སུ་ཡིན་ན་ད་རྩ་བའི་ད་ཀུན་སློང་ཡག་པོ་ཅིག་བསྟན་དགོས་ཡོད་རེད། དང་དེའི་སྒང་ལ་ཡང་ནང་མི་ལ་ར་ཕྲུ་གུ་དེ་ཚོ་ལ་རང་བཞིན་གྱི་དཀའ་ངལ་ཅིག་ཡོང་གི་བསྡད་ཀྱི་འདུག་བ། ཨོ་ཡིན་དེ་ཡིན། ད་ད་རེས་ཉེ་ཆར་རང་ལུས་མེར་སྲེག་བྱེད་མཁན་ད་ཁོ་རང་གཉིས་ཆ་རེད་བ། ཁོ་རང་གཉིས་ཆ་ད་དེ་ཕྲུ་གུ་གསུམ་བཞི་ཡོད་མཁན་དེ་འདྲའི་ཕྲུ་གུ་རྐྱང་རྐྱང་རེད། དེ་བྱེད་དུས་ད་སོ་སོ་ནང་གི་དེ་ནང་ནས་ཨ་ནི་ད་ལྟ་བསྟན་འཛིན་རྒྱ་མཚོ་ལ་ཆ་བཞག་པ་ཡིན་ན་ཕྲུ་གུ་གཉིས་གསུམ་ཅིག་ཡོད་ས་ཡོད། ཁོ་རང་ཡིན་པ་ཡིན་ནའི་ད་ཅིག་ནང་མི་སྐྱེ་དམན་དང་ཚང་མ་ཡོད་རེད། ཕྲུ་གུ་ཡོད་རེད། དེ་ཚོ་ཚང་མ་ཅིག་ལྷག་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་འཚོ་བ་དང་དེ་ཚོ་དཀའ་ངལ་ཡོད་དེ་ཡོད་དེ། ད་དེ་ཚོ་ཡིན་པ་ཡིན་ན་རྒྱ་ནག་གཞུང་མང་ཆེ་བ་གཅིག་གིས་གཞུང་འབྲེལ་གྱི་ཐོག་ནས་ཧ་ལམ་མི་ནག་པོ་ཞིག་འདྲ་ཅིག་ཆ་འཇོག་བྱས། ད་ཡིན་པ་ཡིན་ནའི་བཟང་ཕྱོགས་ཀྱི་གནས་ཚུལ་ག་རེ་རེད་ཟེར་ན། བོད་མི་ཚོ་དང་ལྷག་དོན་དུ་ས་གནས་ཀྱི་ད་བོད་མི་ཚོ་གིས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ད་ལྟ་ཕག་མོ་དང་ཨ་ནི་དེ་ནང་བཞིན་འཇིགས་མེད་ལགས་ཁོ་རང་གཉིས་ད་ཅིག་ཆུ་ཤུར་བཙོན་ཁང་ནས་གློད་གྲོལ་བཏང་བྱས་ནས་ཁྲིན་ཏུའུ་མར་སླེབས་པའི་སྒང་ལ་རྒྱ་མི་གིས་ཡིན་པ་ཡིན་ན་དེ་ཚོ་ད་ཅིག་དྲིལ་བསྒྲགས་སྣེ་ལེན་འཚམས་འདྲི་དེ་ཚོ་ག་ཚད་ཉུང་ཉུང་བྱས་ཐབས་ཤེས་བྱེད་ཀྱི་ཡོད་ནའི་ས་གནས་བོད་མི་ཚོ་གིས་ཡང་དེ་ཅིག་ག་བྱས་རྗེས་བཙན་ངོས་འཛིན་བྱས་མཇལ་དར་གཡོག་ཨ་ནི་བསང་བཏང་ད་དེ་འདྲས་བྱེད་ཀྱི་འདུག་བ་ལ། རེད། ད་རྒྱ་ནག་གི་ཅིག་གསར་འགྱུར་བརྒྱུད་ལམ་ཁག་དོན་དག་ཆེན་པོ་བཟོ་མཁན་དེ་མཚམས་མཚམས་ལ་རྒྱ་ནག་གཞུང་ཁོ་ཚོ་ཡིན་པ་འདྲ་བོ་ཞིག་ཡོད་རེད། ག་རེ་ཟེར་ན་ང་ཚོ་བོད་པ་གི་ཅིག་ལུགས་སྲོལ་དང་འགྲོ་སྟངས་ཀྱི་ནང་མི་གཅིག་གྲོངས་པ་ཡིན་ན་དེ་ལ་ཅིག་བསྔོ་སྨོན་འདོན་ཡ་དང་ད་ཤི་སོང་བ་ཡིན་ན་དེ་ཆོས་བྱེད་ཡ་དེ་ད་མི་ཡག་སྡུག་ག་རེ་ཡིན་ན་ང་ཚོ་བྱེད་ཡ་སྲོལ་རྒྱུན་ཅིག་རེད་བ། ད་ང་ཚོ་དེ་བྱེད་དུས་སྒང་ལ་ཨ་ནི་གྲྭ་པ་དེ་ཚོ་ཡ་མི་ཚང་དེ་སོང་བའི་ཆོས་འདོན་དུས་སྒང་ལ་ཡང་རྒྱ་མི་གི་དམག་མི་ཡོང་བྱས་ནས་བཀག་དེ་འདྲ་བྱེད་དུས་སྒང་ལ་རང་བཞིན་གྱི་ད་གནས་ཚུལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་ཅིག་རྩ་བའི་ཆ་ནས་རང་ལུས་མེར་སྲེག་དེ་གནས་ཚུལ་ཆེན་པོ་རེད། དེའི་སྒང་ཨ་ནི་དེ་རྒྱ་ནག་གཞུང་གི་ཅིག་བཙན་གནོན་ཟེར་ན་རེད། ད་དེ་ལ་ཅིག་དམ་དྲག་ཤུགས་ཆེན་པོ་བཟོས་དུས་སྒང་ལ་ཨ་ནི་ཕྱི་ལོགས་ནས་དོ་སྣང་ཅིག་ར་ཡོང་གི་ཡོད་རེད། དེ་ཡིན་ན་རྒྱ་ནག་གཞུང་གི་བྱེད་སྟངས་དེ་ག་རེ་ཡིན་ན་ཅིག་དངོས་གནས་བྱས་ན། ག་རེ་ཟེར་དགོས་ན་ང་ཚོ་བོད་ཀྱི་སྲོལ་རྒྱུན་ལ་དེ་ཚོ་བརྩི་བཀུར་བྱེད། ཅིག་མི་གཅིག་གྲོངས་པ་ཡིན་ན་དེ་ལ་ཅིག་བསྔོ་སྨོན་འདོན་ཡ་དང་ད་ང་ཚོ་ཨམ་སྐད་ཀྱི་བྱས་ན་ཤི་ཆོས་ཟེར་གི་རེད། མི་གཅིག་ཤི་སོང་ན་ཆོས་ཅིག་ཤི་ཆོས་ཅིག་གི་འཇུག་གི་མི་འདུག་ཟེར་ནས་ད་ང་མི་གཅིག་གི་ནང་ནས་མི་གཅིག་གྲོངས་པ་ཡིན་ན་ང་ཤི་ཆོས་ཅིག་གི་འཇུག་མ་སོང་ལབ་ནས་ད་སེམས་ཀྱི་ནང་ཅིག་སྐྱོ་དགོས་ཡ་དང་དེ་བ་གི་སེམས་ནས་བཟོད་མ་ཐུབ་པ་ཅིག་རང་བཞིན་གྱི་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་སྔོན་མ་གི་ད་ཅིག་འགོ་སྟོད་དུ་བ་རང་ལུས་མེར་སྲེག་བྱེད་མཁན་དེ་ཚོ་མང་ཆེ་བ་ ད་རྒྱ་མི་གིས་ཅིག་དྲིལ་བསྒྲགས་བྱེད་སྟངས་དེ་ཚོ་མང་ཆེ་བ་ཅིག་ནང་མི་ལ་དཀའ་ངལ་ཡོད་བསྡད་མཁན། ཡང་ཅིག་རང་ལུས་མེར་སྲེག་བྱེད་མཁན་དེ་ཚོ་ཅིག་སྤྱིར་བཏང་གི་སྤྱི་ཚོགས་ནང་ཀུན་སྤྱོད་ཡག་པོ་མེད་བསྡད་མཁན། བཟའ་ཚང་ནང་ལ་རྙོག་དྲ་ཡོད་བསྡད་མཁན་དེ་འདྲས་སོང་ཅིག་སྔོན་མ་ད་དྲིལ་བསྒྲགས་མང་པོ་བྱས་ཡོད་རེད་བ། ད་དེ་རིང་སང་ལྷག་དོན་དུ་ཉེ་ཆར་ད་ལྟ་རང་ལུས་མེར་སྲེག་གཉིས་བྱུང་བ་དེ་ཚོའི་ཐོག་ནས་ད་གནས་ཚུལ་དེ་ཚོ་ག་ཚད་མར་སྦས་ཐུབ་ཐུབ་མ་གཏོགས་ཅིག་དེ་འདྲས་ཀྱི་ཡང་ཅིག་རང་ལུས་མེར་སྲེག་བྱེད་མཁན་དེ་ཚོ་ལ་ཅིག་ག་རེ་བ་སྐྱོན་དང་ཅིག་དེ་འདྲས་བལྟ་ཡག་དེ་སྔོན་མ་དང་ཡང་མ་འདྲ་ཅིག་གི་དེ་འདྲས་རང་ཁོང་ཚོས་ཤུགས་ཆེན་པོ་བྱེད་ཀྱི་མེད་པའི་གི་རྣམ་པ་ཅིག་ཐོན་བསྡད་ཀྱི་འདུག་བ། རེད། ད་ནི་ཀརྨ་ལགས་གསུངས་པ་ནང་བཞིན་ད་མི་140་ལྷག་གི་རང་ལུས་མེར་སྲེག་བཏང་བ་རེད། ཨ་ནི་ཚང་མ་དེ་ཡིན་གྱི་མ་རེད་བ། ད་དེ་ཁོ་རང་ཚོ་གིས་བཤད་མ་ཐུབ་པ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། ད་ག་རེ་བཤད་ཀྱི་ཡོད་རེད་ཟེར་ན་རྒྱ་མི་གི་ད་ལྟ་གི་ཁོ་རང་བོད་ཀྱི་ཐོག་བཏོན་པའི་ཡིག་ཆ་དཀར་པོ་དེ་ན་གསལ་བོ་བཀོད་ཤག་ད་ཅིག་རང་ལུས་མེར་སྲེག་བཏང་མཁན་འདི་སྐུལ་སློང་བྱེད་མཁན་ཕྱི་ལོགས་ནས་ཡིན་པ་འདྲ་བོ། ད་ཅིག་རྒྱལ་བ་རིན་པོ་ཆེ་ཡིན་པ་འདྲ་བོ། ད་ཅིག་བོད་ཀྱི་གཞོན་ནུ་ཡིན་པ་འདྲ་བོ། ད་དེ་འདྲའི་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། ད་དེ་ཚོ་ཡིན་ན་ཅིག་རྒྱལ་སྤྱིའི་སྒང་ནས་དངོས་གནས་ཀྱི་དེ་འདྲ་ཡིན་པ་ཡིན་ན་ཨ་ནི་རྒྱལ་སྤྱི་གི་རྟོག་ཞིབ་ཚོགས་པ་ཅིག་བོད་ནང་ལ་བཏང་བྱས་ནས་དེ་ཞིབ་འཇུག་བྱེད་དགོས་ཀྱི་ཟེར་འབོད་སྐུལ་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་རྒྱ་ནག་གཞུང་གིས་དེ་ལ་ཅིག་འགྲོ་གི་འཇུག་ཡ་དེ་འདྲའི་གི་གནས་ཚུལ་གང་བྱུང་ཡོད་མ་རེད་བ། ཨོ་རེད་བ་ལ། ད་དེ་ཚོའི་ངོས་ནས་རྒྱ་ནག་ཁོ་རང་ཚོ་རང་ལ་ཅིག་གནོད་ཀྱི་ཡོད་པ་དང་དེ་ཡོང་གི་ཡོད་པ་དེ་གསལ་པོ་རེད། ལྷག་དོན་དུ་ཁོང་ཚོས་ཀྱི་ད་དེ་གནས་ཚུལ་དེ་འདྲ་བྱུང་བ་དང་ཨ་ནི་ལམ་སང་ད་ཅིག་སྦས་ཡ་དང་གནས་ཚུལ་དེ་ཆུང་རུ་བཏང་ཡ་དང་ཨ་ནི་ཅིག་དེ་ཚོའི་གནས་ཚུལ་དེ་ཚོ་ཡིན་པ་ཡིན་ནའི་ཅིག་ད་རིང་གི་གནས་ཚུལ་འདི་གཉིས་ཆ་ཡིན་པ་ཡིན་ནའི་ད་ལྟ་རྟའུ་ལ་བྱུང་བ་དེ་ཚོ་ཡིན་པ་ཡིན་ན་ལམ་སང་དེ་ཕུང་པོ་འདི་བདག་པོ་རྒྱག་བྱས་ནས་ཨ་ནི་མར་དར་རྩེ་མདོ་ལ་འཁྱེར་ཡ་འདྲ་བོ་དེ་འདྲས་དང་ད་དེ་ནང་བཞིན་གྱི་གཞན་དག་ད་ལྟ་སངས་རྒྱས་སོགས་ཁོ་རང་ཡིན་པ་ཡིན་ནའི་ཨ་ནི་ཡར་གཙོས་ཀྱི་གྲོང་ཁྱེར་ནང་ཡར་འཁྱེར་འགྲོ་ཡ་འདྲ་བོ་དེ་འདྲས་དང་གནས་ཚུལ་ག་ཚོད་ཆུང་ཆུང་བཟོ་ཡ་གི་དེ་འདྲས་ཁོང་ཚོས་ཐབས་ཤེས་བྱས་བསྡད་ཀྱི་འདུག་བ། དེ་བྱེད་དུས་ད་ནི་ག་དུས་ཚོད་ལ་རེད་སོང་ན་ད། ད་ག་རང་རེད། ད་རྒྱ་ནག་གཞུང་གི་དེ་འདྲའི་གི་ཅིག་དམ་དྲག་དང་སྟངས་འཛིན་བྱས་ནས་ད་དཔེ་རང་ལུས་མེར་སྲེག་བཏང་མཁན་ཅིག་ནང་མི་ཚང་མ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་ང་ཚོའི་ངོས་ནས་ཡིན་ན་རང་ལུས་མེར་སྲེག་བཏང་མཁན་དགོས་འདུན་འདི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱས་བོད་ལ་རང་དབང་དགོས་ཟེར་གྱི་ཡོད་རེད། ད་དེ་རྒྱ་ནག་གཞུང་ལ་རག་ལས་ཀྱི་རེད། ད་རྒྱ་ནག་གཞུང་གིས་དེ་སྤྲད་ཀྱི་རེད་སྤྲད་ཀྱི་མ་རེད་ཟེར་ད་གནད་དོན་དེ་གང་ན་ཡོད་རེད། ལགས་རེད། དེ་འདྲ་རེད། དེ་དཔལ་ལྡན་རྒྱལ་ལགས་ཐུགས་རྗེ་གནང་། ཨ་ནི་དེ་ནས་གསན་གཟིགས་གནང་མཁན་ཚོ་ལ་དེ་རིང་ང་ཚོ་དཔྱད་གླེང་གི་ལེ་ཚན་དེ་རྣམ་པ་ཚོ་ཐུགས་སུ་སྙན་སྒྲོན་ཞུས་པ་ཡིན། རྣམ་པ་ཚོ་གི་ལས་རིམ་འདི་གསན་གཟིགས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྩོམ་སྒྲིག་འགན་འཛིན་ཀརྨ་རྡོ་རྗེ་ལགས་དང་ཨམ་སྐད་ཀྱི་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་ནེའུ་ཚེ་རིང་སྟོབས་རྒྱལ་ལགས་དང་རྟའུ་བློ་བཟང་དཔལ་ལྡན་ལགས་གཉིས་ཀྱིས་བཏང་གནང་བའི་སྦ་གཞས་ཤིག་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་། སོ།